ང་བསྟན་འཛིན་ནོར་ཕེལ། ནོར་ཕེལ་ལེན་སི་ནས། ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ཡུ་ཊུབ་སྐད་གྲགས་ཆེན་པོ་གཉིས་ཡོད་རེད། ཨ་ནི་གཅིག་མིང་ལ་ཡ་ཨ་ཧ་མོ་མེན་ཊི། ཨ་ནི་བུ་ཆུང་དགའ་ཐག་གི་རེད། ཨ་ནི་དེ་ལ་ཡ་སབ་སི་ཀ་རའི་བར་363,300་ཙམ་འདུག་ཨ་ནི་ཕར་ཕྱོགས་ལ་ཡིན་ན་ཧོབ་ཕ་ལོ་ཊི་རེ་བའི་གདེང་ལབ་ཀྱི་རེད་བ། ཨ་ནི་དེ་བསོད་ནམས་རྡོ་རྗེ་ལགས་ཁོ་རང་གི་རེད། ཨ་ནི་ཁོ་དེ་ལ་ཡ་10,400་ད་ཕལ་ཆེར་400་ཅིག་སབ་སི་ཀ་རའི་བར་འདུག་རེད་བ། ཨ་ནི་ད་ཁོ་རང་གཉིས་བར་ལ་ཡ་ཁ་སང་ནས་བྱས་ནས་མི་ད་ཉེ་ཆར་རང་རེད། ད་ཞེ་དྲག་ཧབ་ཏ་གཅིག་ནང་ལོགས་ལ་ཡ་ག་ད་བུ་ཆུང་དགའ་ཐག་གིས་ཨ་ནི་ག་ད་གི་བི་ཌི་ཡོ་དེ་ཨ་ནི་དཔེ་འཁྱོག་བཤད་བྱེད་ཀྱི་འདུག་ག་ད་གཅིག་གཅིག་རེད་ལབ་ནས་མང་པོ་ཅིག་ཁོ་རང་གིས་བི་ཌི་ཡོ་བཟོས་བསྡད་ཡོད་རེད། ཨ་ནི་དེ་ལ་ཡ་ཁ་སང་ཉེ་ཆར་རང་ཨ་ནི་བུ་ཆུང་དགའ་ཐག་གིས་ཨ་ནི་ཅིག་བི་ཌི་ཡོ་ཅིག་གི་དེ་ལ་ཡ་ལན་འདྲ་ཅིག་བརྒྱབ་ནས་བི་ཌི་ཡོ་ཅིག་བཟོས་ཡོད་རེད། ཨ་ནི་དེ་ནང་ལོགས་ལ་ཡ་ག་ད་ཁོ་རང་གིས་བུ་ཆུང་དགའ་ཐག་ཁོ་རང་གིས་ད་ག་ད་བསོད་ནམས་རྡོ་རྗེ་ལགས་ལ་ཡ་ཁོ་རང་སྒེར་གྱི་ཨ་ནི་ད་ག་ད་སོ་སོའི་དཀའ་ངལ་དང་ཨ་ནི་སོ་སོའི་བསམ་བློ་དང་ཨ་ནི་སོ་སོའི་བསམ་བློ་དེ་དཀའ་ངལ་དེ་ཀྱང་ཨ་ནི་མིའི་སྤྱི་ཚོགས་དང་ཚང་མ་ལ་ཡ་ཅིག་གཏོར་གྱི་འདུག་དོན་དག་འདྲ་བོ་བྱས་ནས་ཅིག་བི་ཌི་ཡོ་ནང་ལོགས་ལ་བཤད་བཞག་རོ། ཨ་ནི་དེའི་རྐྱེན་པས་ཀྱི་ག་ད་ཁོ་རང་ལ་ཡ་སྔོན་མ་ནས་ཨ་ནི་ག་ད་དེ་ལ་བརྡ་ལན་འདྲ་ཅིག་ད་ག་རྒྱབ་མེད། ག་ད་ཨོ་ཨ་ནི་དེ་ཅིག་ག་ད་གཞི་མེད་སྐྱོན་བརྗོད་རེད། ད་ཡ་བྱས་ནས་ཆོས་ག་ཡོད་མ་རེད་ལབ་ནས་བཞག་ཡིན་ལབ་ཀྱི་འདུག་ཨ་ནི་ཁ་སང་བི་ཌི་ཡོ་དེ་ནང་ལོགས་ལ་ཡིན་ན་ཨ་ནི་ཁོ་རང་ཨ་རི་ལ་ཡ་མི་ནི་སོ་ཊ་ཁུལ་ལ་ཡ་ཅིག་ཡོང་གི་ཡོད། ཨ་ནི་དེ་ལ་ཡ་ཨ་ནི་ཁོ་རང་ཚོའི་ཇ་ཁང་ནང་ལོགས་ལ་ཡ་སྐད་ཆ་བཤད་ན་འགྲིག་གི་རེད། ཨ་ནི་ཁོ་རང་གཉིས་ཐུག་སྐད་ཆ་བཤད་ན་འགྲིག་གི་རེད་ལབ་ནས་བི་ཌི་ཡོ་དེ་འདྲའི་ཅིག་ད་ལྟ་བི་ཌི་ཡོ་ཐུང་ཐུང་ཅིག་ཕྱེད་ཀ་འདྲ་ཅིག་བཟོས་བཞག་རེད་བ། བུ་ཆུང་དགའ་ཐག་གིས། ཨ་ནི་དེ་ལ་ཡ་ལམ་སང་ཁོ་རང་ཨ་ནི་ད་ལྟ་བསོད་ནམས་རྡོ་རྗེ་ལགས་ཀྱིས་ལན་ལམ་སང་ཉི་མ་གཅིག་རང་ནང་ལོགས་ལ་བརྒྱབ་ཡོད་རེད། ཨ་ནི་ཁོ་རང་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། Challenge accepted ཡིན། ང་ཡོང་གི་ཡིན་ལབ་ཡ་ཅིག་ཡོད་རེད་བ། འོ་འདི་འདྲ་ལབ་ཤག་ཨ་ནི་དེའི་ནང་ལོགས་ཀྱི་གཙོ་བོ་འདྲ་དེ་ག་ད་འདི་ཀོན་ཌི་ཤན་གཅིག་ཡོད། ཨ་ནི་འདི་ང་རང་གཉིས་ཀྱི་སྐད་ཆ་བཤད་དེ་ཨ་ནི་ལའིབ་འགྲོ་དགོས་ཀྱི་ཡོད། ཨ་ནི་འདི་ཁྱེད་རང་གི་ཆེ་ནལ་བརྒྱུད་ནས་བྱེད་རོགས་བྱས། ཨ་ནི་འདིའི་པེ་ཤག་ག་རེ་རག་གི་ཡོད་ནས་འདི་བོད་དོན་དང་འབྲེལ་བའི་ཐོག་ནས་འགྲོ་སོང་བཏང་དགོས་ཀྱི་ཡོད། ཁྱེད་རང་ཉར་ཆོག་གི་མེད་ལབ་ནས་ཁོ་རང་གིས་ཡང་འདུག་སེ་བྱས་ནས་བི་ཌི་ཡོ་ཅིག་བཟོས་ཡོད་རེད། ཨ་ནི་འདི་རྗེས་ལ་ཨ་ནི་ད་ག་རེ་བྱས་ལབ་པ་ཡིན་ན། ད་ལྟ་ཁ་སང་ཏ་རིག་17་ལ་ཡ་ཁོ་རང་ལ་ཡ་ཨི་མེལ་འབྱོར་ཡིན་ས་རེད། ག་ཅི་ལབ་པ་ཡིན་ན། ཨི་མེལ་འདི་ནང་ལོགས་ལ་ཕལ་ཆེར་ད་བུ་ཆུང་དགའ་ཐག་གིས་ཨ་ནི་དེ་འདྲའི་ཌི་བེཊ་བྱེད་ཀྱི་འདོད་པ་དེ་འདྲ་ཞིག་ག་ཡོད་ས་མ་རེད། ལའིབ་ནང་ལའིབ་འགྲོ་ཡ་འདྲ་བོ་དེ་འདྲའི་འདོད་པ་མི་འདུག་ལབ་ཀྱི་འདུག་ས། ཨ་ནི་ཇ་ཁང་ནང་ལོགས་ལ་རྗེས་ནས་ཟླ་བ་སྤྱི་ཟླ་11་12་ཅིག་ན་མི་ནི་སོ་ཊ་སྡེ་བ་ཅིག་འཁོར་གྱི་ཡོད་ས་རེད། དེ་འདྲའི་ཅིག་སྐབས་སུ་ལ་ཡ་ཨ་ནི་གང་ལྟར་ཌི་བེཊ་འདྲ་བོ་བྱས་པ་ཡིན་ན། སྐད་ཆ་འདྲ་བོ་བཤད་ཅིག་བྱས་ཡོད་ན་རྦད་ཁོ་རང་ཚ་བོ་ཚ་བོ་ལ་མེད་པ་ལས་རྦད་གྲང་མོ་ཆགས་འགྲོ་ས་རེད། ཨ་ནི་འོ་འདི་གི་གང་ལྟར་བསོད་ནམས་རྡོ་རྗེ་ལགས་ཁོ་རང་གིས་ད་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཏ་རིག་ལབ་ནས་ད་ཏ་རིག་ལབ་ནས་འགྲིག་གི་རེད་བ། ད་རིང་ཏ་རིག་18་ཡིན་དུས་ཏ་རིག་19་གཟའ་ཉི་མ། ཨ་ནི་རྒྱ་གར་གྱི་དགོང་དག་ཆུ་ཚོད་8་པ། ཨ་ནི་ད་མི་ནི་སོ་ཊ་དང་དེ་འདྲའི་ཆུ་ཚོད་9་དང་ཕྱེད་ཀ་ཞོགས་ཀས་བསྡད་པ་ཡིན་གྱི་རེད་བ། དེ་འདྲའི་ཅིག་ཨ་ནི་ཧབ་ཏ་གཅིག་རིང་ག་ལ་ཡ་ཆུ་ཚོད་1་ཨ་ནི་ལའིབ་འགྲོ་གི་ཡིན། ཨ་ནི་འདི་ནང་ལོགས་ལ་ཡ་ཁྱེད་རང་གིས་ད་དུས་ཚོད་མ་རག་པ་ཡོང་གི་མ་རེད། ཨ་ནི་དེ་ལ་ཤོག་ཨ་ནི་ང་རང་གིས་ཌི་བེཊ་བྱེད་དགོས། ག་ད་ད་དུད་ཀ་དུད་པ་ནི་ཀ་པ་ནི་ལས་ཞོར་བ་ད་དེ་འདྲའི་འགྲོ་ཁོ་རང་གིས་བི་ཌི་ཡོ་བཞག་ཤག་ཨ་ནི་དེ་ལ་ཡ་ག་ད་ཅིག་ལྟ་མཁན་དཔེ་མང་པོ་འདུག་ཡ། ག་ད་སྟོང་ཕྲག་20་རྩ་གྲངས་ཅིག་ལྟ་ཤག་ཉི་མ་གཅིག་ད་གཉིས་འགྲོ་མ་འགྲོ་ཅིག་ལ་ཡ་མི་སྟོང་ཕྲག་26་ཅིག་གིས་འདི་སྒང་ལ་ཡ་ག་ལབ་དགོས་རེད། ཁུ་རི་ཡོ་སི་ཊི་འདྲ་བོ་ག་རེ་ཆགས་ཀྱི་ཡོད་ན་ལབ་ཡ་ཅིག་ར། ཨ་ནི་ང་རང་གཙོས་པའི་ང་རང་ལས་དཔེ་ཁུ་རི་ཡོ་སི་ཊི་འདུག་ར། འོ་འདི་ཡིན་དུས་ཙམ་པ་ལ་ད་ག་རེ་འདུག་ལབ་པ་ཡིན་ན། བུ་ཆུང་དགའ་ཐག་གིས་ཡང་འདི་འདྲས་བྱས་ནས་ལའིབ་འདི་འགྲོ་ན་ནི་ཡང་འགྲོ་ནས་ཡང་བྱས་ན་ཡང་ཅིག་ཀོན་ཕི་ཌེན་ཡོད་རྒྱུ། ཨ་ནི་ཡང་སོ་སོ་ཊེན་སི་པེ་རེན་ཊི་ཡོད། ཨ་ནི་ཅིག་སྦས་དགོས་ཡ་ག་ཡ་མེད་པའི་རྣམ་པ་འདྲ་བོ་ཅིག་མ་ཐོན་ས་རེད་བ། ཅིག་ཡོང་གི་ཡོད་པ་ཡིན་ན། ཡང་ཅིག་ཡོང་ནས་ད་འདི་ལའིབ་ཡིན་དུས་ཙམ་པ་ལ་ཡ་འདི་ལ་ཨེ་ཌིཊ་དང་ཅིག་པར་རི་ཝའིན་དང་སུབ་གཏུབ་བྱས་ག་ཡ་མེད་དུས། ཡང་ཚིག་མཐོ་དམན་འདྲ་ཅིག་ཤོར། འདྲ་མི་འདྲ་ཅིག་དོན་ཁ་བྱས། ཡང་ན་མགོ་ལས་མ་ཆད་ཡང་ཡོང་མ་སྲིད་པ་མ་རེད་བ། You never know. ཡང་འོང་འདི་འདྲས་ཅིག་བསམ་གྱི་འདུག་རེད་བ། ཡང་བསམ་བློ་ཡང་ཅིག་ལྷོད་ལྷོད་འདྲ་བོ་ཅིག་བཏང་བསྡད་རེད་བ། ཡང་གལ་སྲིད་མ་ཡོང་ག་བྱས་ན་ཁོ། ད་འདི་གི་ད་འདི་ཆོ་ཡོང་མ་ལ་མ་ཡོང་ག་བྱས་ན། ད་ཁ་སང་ནས་ཁོ་གི་བསོད་ནམས་རྡོ་རྗེ་ལགས་ཀྱི་ད་ལྟ་བི་ཌི་ཡོ་དེ་ཚོ་ལ་ཡ་ལྟ་མཁན་དཔེ་མང་པོ་ཡོད་དུས་ཙམ་པ་ལ། ཊེག་ཤན་མང་པོ་སླེབས་ཀྱི་འདུག་ད་མི་མང་པོ་ཞེ་པོ་ཅིག་གིས་འདི་ག་རེ་ཡིན་ན་ལབ་ནས་ཧ་གོ་འདོད་ཡོད་དུས་ཙམ་པ་ལ་ཡ། ད་ཁྱེད་རང་མ་ཡོང་བ་ཡིན་པ་ཡིན་ན། འདི་ག་ནི་མི་མང་དེ་ཚོས་ཀྱིས་ཁོ་ཅིག་འབད་ཀྱི་ཡོད་ས་རེད་བ་བསམ་བསམ་བཟོ་འདྲ་ཅིག་སྣང་བ་ལ་སླེབས་ས་ར་ཡ། ཁོ་ཅིག་འབད་ཀྱི་ཡོད་ས་རེད། འདི་ཁོ་ཐོན་གྱི་མི་འདུག་བ་ལབ་ཡ་བརྗོད་ར། འོ་འདི་དུས་ག་རེ་བྱེད་ཀྱི་ཡོད་ན་ལབ་ཡ་བརྗོད་ར། ཨ་ནི་གཉིས་པ་ག་རེ་འདུག་ལབ་པ་ཡིན་ན། ད་ང་ཚོའི་སྤྱི་ཚོགས་འདི་དེང་སང་ད་སྤྱི་ཚོགས་དྲ་རྒྱ་འདི་མང་ང་མང་ང་མི་མང་ང་གིས་ཀོན་ཛུམ་བྱེད་ཀྱི་ཡོད་རེད། བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་ཡ། དེ་ནས་ད་ཡུ་ཊུབ་པ་དེ་འདྲ་ཡིན་དུས་ཙམ་པ་ལ་ཡ། ཡུ་ཊུབ་པ་སྐད་གྲགས་ཆེ་གི་ད་མཇུག་མ་རྙོག་དྲ་ཅིག་ལངས་དུས། ཨ་ནི་འདི་ག་འདྲས་བྱས་ནས་པོ་རོབ་ལེམ་ཅིག་ད་ག་འདྲ་ཅིག་ཅིག་གི་སྐྱོན་བཙུགས་ཡ་འདྲ་བོ་དེ་ད་མ་འོངས་པ་ལ་མང་ང་མ་ཤེས་ཉུང་རུ་ད་འགྲོ་གི་དྲན་གི་མི་འདུག་ར། ཨ་ནི་ཡིན་དུས་ཙམ་པ་ལ་འདི་སྐྱོན་ཅིག་ལྟ་ཅིག་དེ་རྙོག་དྲ་འདྲ་བོ་ཆགས་ཡོང་དུས་ཙམ་པ་ལ་ལམ་སང་ཁོ་རང་ཡུ་ཊུབ་བཟོས། ཨ་ནི་པབ་ལིག་ལི་ཌྲ་མ་འདྲ་བོ་ཅིག་བཟོས་བྱས་ནས་རི་ཛོལ་བྱེད་ཐུབ་ཡ་གི་ལམ་སྟོན་ཅིག་ཆགས་ཀྱི་ཡོད་ན། ཡང་ཅིག་རྒྱབ་ལོགས་རང་ལ་ཡ་ཕོན་ར་ཅིག་བཏང་ནས་སོ་སོ་པར་སོ་ནལ་ལི་སྐད་ཆ་བཤད་སྟངས་ང་རང་གིས་འདི་འདྲ་མ་བཤད་འོ་ཅིག་ཅིག་རེད་ལབ་ནས་ཡང་རྒྱབ་ལོགས་རང་ལ་སྐད་ཆ་བཤད་ཀྱི་ཡོད་ན། ག་ལབ་ན་ཡང་ཅིག་ཌྲ་མ་འདྲ་བོ་བྱས་ཅིག་བྱས་ནས་ཡང་སྤྱི་ཚོགས་འདི་གཏོར་གྱི་ཡོད་ན་ག་རེ་བྱེད་ཀྱི་ཡོད་ན། ཅིག་གང་ལྟར་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་ལ་ཡ་ལྟད་མོ་ལྟ་མཁན་མང་པོ་ཡོད་དུས་ཙམ་པ་ལ་ཡ། ག་རེ་ཟེར། ཅིག་ཕྱོགས་འགྲོ་ཆ་འགྲོ་ཡ་ཅིག་ཕར་ཕྱོགས་དང་ཚུར་ཕྱོགས་ལ་ནི་ཡང་འདི་གིས་ག་རེ་བྱེད་ཀྱི་ཡོད་ན་ལབ་ཡ་ཅིག་ར། ཕན་ཐོགས་ཀྱི་ག་འདྲས་མཇུག་མ་མི་དེ་ཚོ་ག་འདྲས་བྱེད་ས་རེད་ལབ་ཡ་ཅིག་འདི་ཨེག་སའི་ཊིང་འགྲོ་ཆགས་ས་རེད། ད་ཅིག་ག་འདྲ་ཁོ་ག་འདྲས་གོམ་པ་རྒྱག་གི་ཡོད་པ་ཡིན་ནའི་ཅིག་གི་I'm looking forward like ལྟ་ངན་ལྟ་འདོད་འདུག་ར། ཨ་ནི་ཁྱེད་རང་ཚོས་ཨ་ནི་ག་རེ་བསམ་གྱི་འདུག་ད་སང་ཉིན་ཧབ་ཏ་གཅིག་གཟའ་ཉི་མ་ནས་བྱས་ནས་གཟའ་ཟླ་བ་བར་དུ་ལ་ཡ་བུ་ཆུང་དགའ་ད་ཨ་ནི་ཕལ་ཆེར་ཁོ་གི་ལའིབ་ནང་ལ་ཡོང་གི་རེད་དྲན་གྱི་འདུག་ཡོང་ན་ཡག་པོ་རེད་དྲན་གྱི་འདུག་ཡང་ད་འདི་ཆོ་ཡོད་མ་རེད། གཞི་མེད་སྐྱོན་བརྗོད་རེད། དེ་འདྲ་ལ་ཡ་རྒྱབ་རྩིས་ཡོད་མ་རེད། སོ་སོ་སོའི་ལས་ཀ་བྱས་ནས་འགྲོ་ན་ཡག་པོ་རེད་དྲན་གྱི་འདུག་ག་རེ་བསམ་གྱི་འདུག་ཁྱེད་རང་ཚོ་དེ་ཀོ་མེན་ཊི་འོག་ལ་ཅིག་ལབ་དང་། ང་ནི་ཡང་ཡག་པོ་བྱས་ནས་ལྟ་ནས་བསྡད་ཡ་ཡིན། ཨ་ནི་ཁྱེད་རང་ཚོ་ང་ལ་ཅིག་ལབ་ཤོག་ལབ་ཡ་ཡིན། Thank you. ཨ་ནི་གལ་སྲིད་ངའི་བི་ཌི་ཡོ་དེ་ཡག་པོ་དང་ཅིག་མཐོང་གི་ཡོད་ན་སྐུ་མཁྱེན། ཨ་ནི་དགའ་རྟགས་ཅིག་འདུག་ཟེར་ན་ཅིག་སྤྲད་རོགས་བྱེད། ཨ་ནི་མ་འོངས་པ་བི་ཌི་ཡོ་དེ་འདྲ་ཅིག་འགོ་ནས་ཅིག་ལྟ་འདོད་འདྲ་ཅིག་དང་ཅིག་ཡོད་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་བྱས་གནང་རོགས་བྱེད་ལབ་ཡིན། ཐུགས་རྗེ་གནང་། Thank you.